ད་ཁྱོད་ཚོ་དེ་གཟིགས་ཀྱི་འདུག་པས། གཟིགས་ཀྱི་འདུག་ཨ་ཡ། ཨ་ནི་ད་བྲིས་ཤག་ཁྱོད་ཚོ་ད་གིན་ནང་ལས་བཏང་མཁན་ནང་ལོགས་ནས་ལ་མང་པོ་བྱུང་སོང་ར། བཏང་མེད་མཁན་ག་ཚད་ཡོད། སུས་སུས་བཏང་མེད། རྒན་ལགས་ང་བཏང་མེད། མི་འདུག་རྒན་ལགས་ང་བཏང་། ཁ་སང་དགོང་དག I keep trying to contact him, but the number doesn't work. Whenever I try and contact the number, there's nothing on WhatsApp. Can you say it again? Yeah, actually, I gave your number to one of our official here, but he said that the number that you gave to, he didn't get connected with your WhatsApp. That's the problem. Okay. ཡ་ད་ང་ཚོ་ཏིས་ཡ་བསྟན་འཛིན་ལྷ་སྒྲོན་ང་གཉིས་རྗེས་ལ་བཤད་དགོས་ཏིས་བཞག་ལོ། བསྟན་འཛིན་ཚེ་ལྷ། བསྟན་འཛིན་ཚེ་ལྷ། ག་རེ། ཏིས་དེ་ཡ་ང་གཉིས་འཛིན་གྲྭ་གྲོལ་གི་རེད་བ། ཨ་ནི་ང་གཉིས་སྐད་ཆ་བཤད་དགོས། ཁྱོད་རང་དེ་ཁ་པར་ཨང་གྲངས་འདིའི་སྒང་ལ་WhatsApp་མཐུན་མི་འདུག་ཟེར་ལབ་འདུག་ཁོང་ཚོས་གི། ཧ་གོ་སོང་ངས། ད་གས་མ་ངེད་ཀྱི་དེ། འདི་ཚོགས་ཐེངས་གྲོལ་གི་རེད་བ། ངས་ཁྱོད་རང་ལ་རྒན་ལགས་ཀྱི་འདི་ཁ་པར་ཨང་གྲངས་དེ་སྤྲད་པ། ཁྱོད་རང་དེའི་སྒང་འབྲེལ་བ་བྱེད་ཡ། རེད་སོང་བ།